རྩ་འཛིན་ཁྲིམས་ཡིག་གི་དོན་ཚན་དེ་ཚོ་ཁྲིམས་ཞིབ་ཁང་རང་ནས་ཐག་གཅོད་གནང་ཡག་གི་སྐུ་དབང་ཡོད་རེད། ཡོད་དེ་ཡོད་དེ། བཅའ་ཁྲིམས་དོན་ཚན་1་ནང་སྤྲད་ཡོད་རེད་བ། དོན་རྩ་བའི་ངོས་ནས་བཤད་ན། རྩ་འཛིན་ཁྲིམས་ཡིག་འདི་ག་དེ་གྲོས་ཚོགས་ནས་བཟོ་དགོས་ཀྱི་རེད། དེ་ནི་བསམ། གི་རྩ་འཛིན་ཁྲིམས་ཡིག་གི་དོན་ཚན་དེ། སྤྱིར་བཏང་ད་ལྟ་དོན་ཚན་དེ་ཚོ་ཁྲིམས་ཞིབ་ཁང་ནས་ད་གཏན་འབེབས་གནང་གི་ཡོད་རེད། དེ་ཚོ་གྲོས་ཚོགས་ནས་ཡང་དེའི་ཐོག་ལ་མོས་མཐུན་རྒྱབ་སྐྱོར་དགོས་ཀྱི་ཡོད་དེ་གནད་འགག་གཟིགས་ཀྱི་ཡོད་ན། དེ་བཅའ་ཁྲིམས་ནང་གསལ་ཡོད་མ་རེད། ད་དེའི་དོན་དག་ངས་གོང་དུ་ཞུས་ཡོད་པ་ད་ལྟ་ཁྲིམས་སྒྲིག་ཁག་གསུམ་དེ་གཏན་འབེབས་དེ་96་ལ་ནི་བསྐྱར་བཅོས་མང་པོ་ཕྱིན་ཡོད་རེད། སྤྱི་དམངས་གཏུག་བཤེར་ལ་ད་ལྟ་ཁྲིམས་ཀྱི་ངོས་བཞེས་ཟེར་མཁན་དེ། 2019་གི་ཕྱི་ཟླ་10་པའི་ཚེས་14་དགོང་དག་དེ་ཕྱིན་ཡོད་རེད། དེ་ག་འདྲ་ཕྱིན་ཡོད་རེད་ཟེར་ན་དེ། ག་ཚོད་ང་ཚོའི་ཁྲིམས་ཞིབ་བསྐྱར་བཅོས་ལྷན་ཚོགས་ཅིག་འདུག་སེ་བཙུགས་གནང་རེད། ད་ང་བ། ད་ཁོ་རང་ཚོས་ཞབས་འདྲེན་ག་འདྲ་བྱེད་ཀྱི་འདུག་ཟམ་གདོང་རིན་པོ་ཆེ་གིས་བཅའ་ཁྲིམས་ནང་ལོགས་ནས་གི། ཁྲིམས་ཞིབ་པ་ལ་ཁྲིམས་ཀྱི་ངོས་བཞེས་བཟོ་བ་གི་ཐོབ་ཐང་ཡོད་རེད་ཟེར་ནས་སྐད་ཆ་བཤད་གི་འདུག་རྣམ་རྒྱལ་ཚེ་སྐྱིད་གིས་སྤྱིར་བཏང་བྱས་པ་ཡིན་ན། ཁྲིམས་ཞིབ་པ་ལ་ཁྲིམས་ཀྱི་ངོས་བཞེས་བཟོ་བ་གི་ཐོབ་ཐང་ཡོད་མ་རེད། ཡིན་པ་ཡིན་ནའང་སྐབས་དེ་དུས་ཁྲིམས་ཞིབ་ཁང་ལ་མི་འགྲོ་གི་ཆ་རྐྱེན་མ་ཡོད་པའི་དབང་གིས་རེད་ཟེར་ནས་སྐད་ཆ་བཤད་གི་འདུག་དེ་ནས་ངག་དབང་རབ་རྒྱས་ཀྱིས། བཅའ་ཁྲིམས་ནང་ལོགས་ནས་གི་ཁྲིམས་ཞིབ་པ་ལ་ཁྲིམས་ཀྱི་ངོས་བཞེས་བཟོ་ཆོག་དང་མི་ཆོག་གི་སྤྱིར་བཏང་བ་ཁ་གསལ་བོ་ཡོད་མ་རེད་ཟེར་ནས་སྐད་ཆ་བཤད་གི་འདུག་ད་དངོས་ཆ་ནས་གི་ཁོ་ཚོ་གསུམ་ཆ་ཁ་མཐུན་ནས་སྐད་ཆ་བཤད་དགོས་རེད་བ། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། 2017་ལོ་ནས་ཟམ་གདོང་རིན་པོ་ཆེ་ལ་ཁྲིམས་ཞིབ་ཁང་གི་ཡར་རེ་བ་ཞུས་ནས། ཟམ་གདོང་རིན་པོ་ཆེ་གིས་སློབ་སྟོན་བྱས་ནས། དེ་འདྲ་བཟོས་ན་འགྲིག་གི་ཡོད་ཟེར་ནས་སྐད་ཆ་བཤད་རྒྱུ་ཡིན་པ་དེ་ཁྲིམས་ཞིབ་ཁང་ཁོ་རང་སྐད་ཆ་བཤད་རྒྱུ་རེད་པ། དེ་ཙམ་ཞིག་མ་ཟད། སྐབས་དེ་དུས་ཁྲིམས་ཞིབ་པ་ངག་དབང་རབ་རྒྱས་ཡིན་པ་ཡིན་ན་ཁྲིམས་ཞིབ་པ་ཡིན་གྱི་ཡོད་རེད། ཁྲིམས་ཀྱི་དངོས་གཞིའི་སྒང་ལ་མཚན་རྟགས་བཀོད་མཁན་དེ་ཡིན་གྱི་ཡོད་རེད། རྣམ་རྒྱལ་ཚེ་སྐྱིད་ཡིན་པ་ཡིན་ན་ཁྲིམས་ཀྱི་དངོས་གཞི་བཟོ་མཁན་གྱི་ཚོགས་ཆུང་ནང་སླེབས་ཀྱི་ཡོད་རེད། ཟམ་གདོང་རིན་པོ་ཆེ་ཡིན་པ་ཡིན་ན་སྐབས་དེ་དུས་ཀྱི་སློབ་སྟོན་པ་ཡིན་གྱི་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་ཚོས་སྐད་ཆ་ལོགས་ཀ་ལོགས་ཀ་བཤད་ཀྱི་ཡོད་རེད་ད། ཁོ་རང་ཚོའི་ནང་ལོགས་ནས་ཀྱི་སུ་ལ་ཡིད་ཆེས་ཡོད་རེད། དེས་ག་རེ་མཚོན་གྱི་ཡོད་རེད་ཟེར་བ་ཡིན་ན་ཁོ་རང་ཚོས་སྐྱག་རྫུན་བཤད་ཀྱི་ཡོད་པ་དེ་གསལ་བོ་ཧ་གོ་གི་ཡོད་རེད་ད། གང་ཡིན་ཟེར་བ་ཡིན་ན་ཁྲིམས་ཀྱི་དངོས་གཞི་བཟོས་པའི་སྐབས་སུ་བཅའ་ཁྲིམས་ཀྱི་དེ་འགན་དབང་དེ་རྩ་མེད་པ་ཁོ་རང་ཚོས་ཧ་གོ་གི་ཡོད་རེད། ཡིན་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་གིས་ནོར་བུ་ལོ་འབྲུག་སྒང་ལ་ཕེབས་ནས་སྡུག་བཤད་ཀྱི་ཡོད་པ་གསལ་བོ་རེད། མགོ་སྐོར་གཏོང་གི་ཡོད་པ་གསལ་བོ་རེད། སྐྱག་རྫུན་བཤད་ནས་བཤད་ཀྱི་ཡོད་པ་གསལ་བོ་རེད། གང་ཡིན་ཟེར་བ་ཡིན་ན། 2017་ལོ་ནས་2018་ལོ་དེ་བར་དུ་དེ་ཟམ་གདོང་རིན་པོ་ཆེ་གིས་ཁྲིམས་ཀྱི་དངོས་གཞིའི་ཁྲིམས་ཞིབ་པ་ལ་བཟོ་བའི་གི་སྐུ་དབང་དེ་བཅའ་ཁྲིམས་ནང་ལོགས་ནས་གི་སྤྲད་ཡོད་རེད་ཟེར་ནས་གི་མཐའ་གཅིག་ཏུ་ཐག་བཅད་ནས་སྐད་ཆ་བཤད་པ་ཡིན་ན་ཁོ་རང་ཚོའི་སེམས་རྒྱ་ད་ལྟ་ལྟ་བ་མི་མཐུན་དགོས་ཡ་རྒྱུ་མཚན་ཡོད་མ་རེད། འོ་དེ་ལྟར་ཡོད་པ་རེད་བ། བཅའ་ཁྲིམས་ཁྲིམས་ཞིབ་ཁང་ལ་འགན་སྤྲད་ཚར་རེད་ཟེར་ནས་གི་སྐད་ཆ་བཤད་གི་རེད་བ། ཡིན་པ་ཡིན་ན་འོ་དེ་ཁྲིམས་ཞིབ་པ་ངག་དབང་རབ་རྒྱས་དང་རྣམ་རྒྱལ་ཚེ་སྐྱིད་གཉིས་ཀ་གིས་བཤད་ཀྱི་ཡོད་མ་རེད། མི་བཤད་དགོས་ཀྱི་རྒྱུ་མཚན་ག་བ་ཐུག་བསྡད་ཡོད་རེད་ཟེར་བ་ཡིན་ན། ཁྲིམས་ཀྱི་དངོས་གཞི་བཟོ་བའི་སྐབས་སུ། ཁྲིམས་ཀྱི་དངོས་གཞི་ཟེར་ཡ་དེ་གྲོས་ཚོགས་ཀྱིས་བཟོ་དགོས་ཡ་མ་གཏོགས་ཁྲིམས་ཞིབ་ཁང་ལ་དེ་བཟོ་ཡ་གི་ཐོབ་ཐང་མེད་པ་དེ་ཁོ་རང་ཚོས་ཧ་གོ་གི་ཡོད་རེད། ཧ་གོ་གོ་གི་ལ་ཡང་ཁོ་རང་ཚོས་ཁྲིམས་འགལ་སྒང་ནས་གྲོས་ཚོགས་ལ་བཙན་པོ་དབང་ཡོད་བྱས་ནས་གྲོས་ཚོགས་ལ་མཐོང་ཆུང་བཏང་ནས་བཟོ་རྒྱུ་ཡིན་པ་དེ་གསལ་བོ་གསལ་རྐྱང་རེད། ད་དངོས་གནས་དྲང་གནས་ཀྱི་ཉེན་རྟོག་པ་ཁོ་རང་ཚོ་སུམ་བརྒྱ་གི་སྐད་རེ་རེ་རེ་བཏང་ནས་ད་རེ་རེ་བཞིན་དུ་འདྲི་རྩད་བྱས་པ་ཡིན་ན་ད་སྐབས་དེ་དུས་ཁོ་རང་ཚོ་གཡོ་སྒྱུ་དྲན་པ་ཞབས་འདྲེན་མང་པོ་ཞིག་ཅིག་ཕྱི་ལོགས་ཀྱི་ཐོན་རྒྱུ་ཡིན་པ་གསལ་བོ་གསལ་རྐྱང་རེད། ཐ་ན་གསར་འགོད་པ་གི་དྲི་བ་བཏོན་པ་ཁོ་རང་ཚོས་ཐོན་གྱི་མི་འདུག་ད་ཉེན་རྟོག་པ་གི་ཞིབ་འཇུག་བྱས་པ་ཡིན་ན། ད་ཁོ་རང་ཚོ་ཞབས་འདྲེན་ཞུ་ཡ་ཡིན་པ་དེ་བརྒྱ་ཆ་100་རེད་ཤག་ད་དཀོན་མཆོག་གསུམ་དེ་འདྲ་ཞབས་འདྲེན་བྱེད་གི་འདུག་ད་རྣམ་རྒྱལ་ཚེ་སྐྱིད་གི་སྤྱིར་བཏང་བ་ཁྲིམས་ཀྱི་དངོས་གཞི་ཟེར་ཡ་དེ་རྒྱལ་ཁབ་གཞན་པ་ཡིན་པ་ཡིན་ན་གྲོས་ཚོགས་བཟོ་གི་ཡོད་རེད། ཡིན་པ་ཡིན་ན་ཡང་། མི་འགྲོ་གི་སྐབས་དེ་དུས་ཁྲིམས་ཞིབ་ཁང་ལ་ཆ་རྐྱེན་འདང་གི་ཡོད་ས་མ་རེད། ཕལ་ཆེར་ཡོད་ས་མ་རེད་འགྲོ་ཟེར་གི་འདུག་དེ་ནས་ས་སྐྱ་གདུང་སེམས་ལ་གཞི་བཅོལ་ནས་བཟོ་རྒྱུ་རེད་ཟེར་གི་འདུག་ད་ག་རེ་ཟེར་གི་ཡོད། འུ་ཐུག་ནས་དཔེ་དེ། ཁ་ཡ་ས་མ་ར་ཉེ་གི། མི་འགྲོ་གི་མ་འདང་བ་དང་ས་སྐྱ་གདུང་སེམས་གི་གསུངས་པ་གི་རྒྱུ་མཚན་ལ་བརྟེན་ནས་རེད་ཟེར་གི་འདུག་བ། ད་མི་འགྲོ་གི་མ་འདང་བ་ཡིན་ན་ཞིབ་འཇུག་ཚད་ལྡན་བྱ་དགོས་རེད་བ། གྲོས་ཚོགས་ལ་སྐད་ཆ་དྲི་དགོས་རེད་བ། ས་སྐྱ་གདུང་སེམས་གི་གསུངས་པ་གི་རྒྱུ་མཚན་ལ་བརྟེན་ནས་གི་དེ་ལ་ཆ་བཞག་དགོས་པ་ནི་ག་རེ། ཟ་རྒྱུ་གདོང་ཚེ་གྲོས་ཚོགས་སྒང་ལ་བཅའ་ཁྲིམས་སྒང་ལ་བཞག་ནས་གི་ལས་ཀ་ལས་གི་འདུག་དེ་འདྲ་ལས་ཡག་གི་ས་སྐྱ་གདོང་ས་ལ་ཡང་ཐོབ་ཐང་ཡོད་མ་རེད་བ། ད་དངོས་གནས་དྲང་གནས་ཞབས་འདྲེན་ཞུ་གི་འདུག་ཉེན་རྟོག་པ་ཁོ་རང་ཚོས་རེ་རེ་བཞིན་དུ་སྐད་བཏང་ནས་འདྲི་རྩད་བྱས་པ་ཡིན་ན། ད་རེ་རེ་བཞིན་དུ་ལོགས་ཀ་བཀར་དགོས། ད་ལོགས་ཀ་ལོགས་ཀ་བྱས་ནས་གི་འདྲི་རྩད་བྱས་པ་ཡིན་ན་ད་དངོས་གནས་ཞབས་འདྲེན་ཞུ་གི་འདུག་ད་དངོས་གནས་ཞུ་གི་འདུག་གསར་འགོད་པ་གི་དྲི་བ་བཏང་པ་ལ་ཡང་ཁོ་རང་ཚོའི་སེམས་རྒྱ་མཐུན་གི་མི་འདུག་མི་མཐུན་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ཁོ་རང་ཚོ་སྐབས་དེ་དུས་ཧམ་པ་དང་མགོ་སྐོར་སྒང་ནས་གི་ཁྲིམས་སྒྲིག་དེ་བཟོས་པ། བཟོས་པ་དེ་ཡང་གྲོས་ཚོགས་ལ་སྐུལ་མ་བརྒྱབ་ནས་གི་བཟོས་ཀྱི་ཡོད་རེད་ད། ཡོང་གི་རེད། དེ་ཡིན་དུས་ཙམ་པ་ང་ཚོ་སྔོན་མ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐོག་མ་འདི་དོན་ཚན་67འདི་མཐོང་དུས་འདི་གྲོས་ཚོགས་བཟོ་ཡག་ལས་འགན་མ་རེད་པས་བསམ་གྱི་འདུག་སྟེ། ཡིན་ནའི་སྐབས་དེ་དུས་ཙམ་པ་ལ་དོན་ཚན་67འདི་ཕལ་ཆེར་ཨ་ནི་ཁྲིམས་ཡིག་བཟོ་ཡག་ལ་ཨ་ནི་ཨེག་སི་པར་ཊིས་མི་གི་ནུས་པ་དང་མི་འགྲོ་ཆ་ཚང་བ་མེད་པས་མེད་འགྲོ་བསམ་གྱི་འདུག་ད་མོ་ག་རེ་ལབ་ཀྱི་ཡོད་རེད། ཁྲིམས་ཞིབ་ཁང་ལ་སྐབས་དེ་དུས་ཁྲིམས་ལུགས་ཆེད་མཁས་པ་གི་མ་འདང་བ་རེད་ཟེར་གྱི་འདུག་ཨེག་སི་པར་ཊི་གི་མ་འདང་བ་རེད་ཟེར་གྱི་འདུག་ཨེག་སི་པར་ཊི་མ་འདང་བ་རེད་ཟེར་བ་ཡིན་ན། ཆེད་མཁས་པ་མ་འདང་བ་ཟེར་གྱི་ཡོད་རེད། ཨེག་སི་པར་ཊི་ཟེར་བ་ཡིན་ན་ཆེད་མཁས་པ་ཟེར་གྱི་ཡོད་རེད། སྐབས་དེ་དུས་ཁྲིམས་ཞིབ་ཁང་ལ་ཁྲིམས་ཀྱི་དངོས་གཞི་བཟོ་དགོས་པ་ཡིན་ན། ཁྲིམས་ལུགས་ཆེད་མཁས་པ་མ་འདང་བ་ཕལ་ཆེར་ཡིན་ས་རེད་ཟེར་གྱི་འདུག་སྐབས་དེ་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་གི་སྐབས་དེ་དཀའ་ངལ་འཕྲད་ཡོད་རེད། ད་ནི་ས་སྐྱ་གདོང་ཚེ་འདི་ཚོས་ཨ་རིའི་ཁྲིམས་རྩོད་པ་རེད། ད་དེ་ཚོ་དང་དེ་འདྲ་གི་ཚོགས་ཆུང་ལ་གཞི་བཅོལ་ནས་གི་བཟོ་རྒྱུ་རེད་ཟེར་ནས་གི་མོ་རང་གི་སྐད་ཆ་བཤད་གི་འདུག་སྐབས་དེ་དུས་ཁྲིམས་ཞིབ་ཁང་ལ་ཁྲིམས་ལུགས་ཆེད་མཁས་ཡོད་གི་མ་འདང་བ་ཡིན་ན་ཡིན་གཅིག་མིན་གཉིས་བཟོ་དགོས་ཡ་ཡོད་མ་རེད་བ། ལྐུགས་ལྐུགས་སིག་སིག་གི་གྲོས་ཚོགས་ལ་སྐད་ཆ་དྲིས་ནས་གི་གྲོས་ཚོགས་ཀྱི་ཐག་བཅད་ནས་བཟོས་ན་ཏག་ཏག་ཆགས་བསྡད་ཡོད་རེད་བ། དེ་ནས་རྙོག་དྲ་ཡོད་མ་རེད། གྲོས་ཚོགས་ལ་གྲོས་བསྡུར་མ་བྱས་ནས་གི་ལྐུགས་ལྐུགས་སིག་སིག་གི་བཟོས་ནས་ཁྲིམས་འགལ་བཟོས་པ་དེ་འགྲིག་གི་ཡོད་མ་རེད། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་གི་ད་ལྟ་གི་ཁྲིམས་ཀྱི་དངོས་གཞི་དེ་བཟོས་པ་དེ་ཁྲིམས་འགལ་ཡིན་པ་རྣམ་རྒྱལ་ཚེ་སྐྱིད་མོ་རང་གི་ཡང་ངོས་ལེན་བྱས་འདུག་རྩ་བའི་ངོས་ནས་བཤད་ན། རྩ་འཛིན་ཁྲིམས་ཡིག་འདི་ག་དེ་གྲོས་ཚོགས་ནས་བཟོ་དགོས་ཀྱི་རེད། དཔང་རྟགས་དེ་རེད། མོ་རང་ཟེར་གྱི་འདུག་སྤྱིར་བཏང་གི་རྩ་འཛིན་ཁྲིམས་ལུགས་དེ་ཚོ་ཡིན་པ་ཡིན་ན་ཁྲིམས་ཞིབ་ཁང་གིས་བཟོ་དགོས་རེད་ཟེར་ནས་མོ་རང་གི་ངོས་ལེན་བྱས་འདུག་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ད་མོ་རང་གི་ད་ཁྲིམས་འགལ་བྱས་པའི་ཉེས་པ་དེ་མོ་རང་གི་འཁུར་འདོད་ཡོད་ཀྱི་ཡོད་མ་རེད། ད་གི་ད་ས་སྐྱ་གདོང་ཚེ་དང་དེ་ཚོའི་སྒང་ལ་ཡོད་ཀྱི་འདུག་ད་ས་སྐྱ་གདོང་ཚེ་སྒང་ལ་ཡོད་པ་ཡིན་ནའང་ཁྲིམས་ཐག་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་ས་སྐྱ་གདོང་ཚེ་ཡིན་པ་ཡིན་ནའང་ཁྲིམས་ལུགས་སྒང་ནས་ཡོད་མ་རེད་བ། ཁྲིམས་ལུགས་ལྟར་དུ་འགྲོ་དགོས་རེད། གྲོས་ཚོགས་ཀྱི་སྒང་ནས་ཡོད་མ་རེད། ས་སྐྱ་གདོང་ཚེ་ཡིན་པ་ཡིན་ནའང་རྩ་འཛིན་གྱི་ཁྲིམས་ལུགས་བཟོ་ཡག་གི་ཐོབ་ཐང་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་གྲོས་ཚོགས་ས་སྐྱ་གདོང་ཚེ་ལ་དེ་སྐུ་དབང་དེ་སྤྲད་ཡོད་མ་རེད། བཅའ་ཁྲིམས་ནང་ནས་བཀོད་ཡོད་པ་དེ་ཡོད་མ་རེད། དེ་གི་ས་སྐྱ་གདོང་ཚེའི་རྒྱུ་མཚན་ལ་ཙང་དྲངས་ནས་དེ་ཚད་མ་ཆགས་ཀྱི་ཡོད་མ་རེད། ད་ཚད་མ་ཟེར་བ་ཡིན་ན་མི་སླུ་བ་ཆགས་ཡོད་མ་རེད། བདེན་པ་ཆགས་ཡོད་མ་རེད། ཡིན་དུས་ཙམ་པ་ཁྲིམས་ཞིབ་ཁང་གིས་སྐབས་དེ་དུས་ཙམ་པ་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཨ་ནི་གྲྭ་བཞི་ཕུན་རབ་བློ་བཟང་དར་རྒྱས་མཆོག་ཨ་ནི་ཁོ་རང་ཚོགས་གཙོ་གནང་བའི་ཐོག་ནས་ཨ་ནི་ཨ་རི་ནས་ཁྲིམས་རྩོད་པ་ས་སྐྱ་གདོང་ཚེ་ཕུན་ཚོགས་ཕོ་བྲང་གི་གདོང་ཚེ་ཨ་ནན་ཝ་ཅ་ར་ཨ་ནི་ཨ་རི་གི་ལོ་ཡར་རེད་ཤག་ཁོང་གི་ནང་ལོགས་ལ་ཨ་ནི་ཁྲིམས་ཡིག་བཟོ་མཁན་གྱི་ཨ་ནི་གཙོ་བོ་ཨ་ནི་རྒྱབ་རྟེན་གཙོ་བོ་ཁྲིམས་རྩོད་པ་གི་ཨ་ནི་ཁོ་རང་གཞི་བཞག་པའི་ཐོག་ནས་ཨ་ནི་ད་དུང་ཚོགས་ཆུང་ནང་ལ་མི་མང་པོ་ཞིག་འདུག་ཨ་ནི་ཁོང་རྣམ་པ་གིས་ཨ་ནི་འདུག་སེ་ནས་ཁོང་ཚོའི་གི་ཁྱད་མཁས་དེ་ཨ་ནི་ཡར་བེད་སྤྱོད་བཏང་གནང་ནས་ཨ་ནི་འདུག་སེ་བཟོས་རྒྱུ་དེ་རེད་ཤག་འདི་ཡིན་ཙམ་པ་ལ་གང་རྩ་བའི་ངོས་ནས་བཤད་ན། རྩ་འཛིན་ཁྲིམས་ཡིག་འདི་ག་དེ་གྲོས་ཚོགས་ནས་བཟོ་དགོས་ཀྱི་རེད། ད་རྣམ་རྒྱལ་ཚེ་སྐྱིད་ཟེར་གྱི་འདུག་བ། སྤྱིར་བཏང་ཁྲིམས་ཞིབ་ཁང་སྐབས་དེ་དུས་མི་འགྲོ་བ་མ་འདང་བ་དཀའ་ངལ་ཡོད་རེད། ཆེད་མཁས་པ་མ་འདང་བ་དཀའ་ངལ་ཡོད་རེད། དེ་ནས་དེ་འདྲ་བྱས་ནས་གི་ཚོགས་ཆུང་བཙུགས་ནས་དེ་འདྲ་བྱས་ནས་གི་སྤྱིར་བཏང་ཆེད་མཁས་པ་དང་ཁྲིམས་ལུགས་ཤེས་མཁན་ཚོགས་པ་ལ་གཞི་བཅོལ་ནས་བཟོ་རྒྱུ་རེད། ཡིན་པ་ཡིན་ནའང་སྤྱི་ཡོངས་ཆ་ནས་གི་རྩ་འཛིན་ཁྲིམས་ལུགས་དེ་གྲོས་ཚོགས་བཟོ་དགོས་རེད་ཟེར་ནས་གི་མོ་རང་གི་སྐད་ཆ་གསལ་བོ་བཤད་གི་འདུག་བ། དེ་འདྲ་ཡིན་པ་ཙམ་ཞིག་མ་ཟད། སྐབས་དེ་དུས་དེ་ཁྲིམས་ལུགས་བསྐྱར་བཅོས་ཀྱི་ཚོགས་ཆུང་འགན་འཛིན་དེ་ཞྭ་སྟི་བཟང་པོ་རེད། ཞྭ་སྟི་བཟང་པོ་གི་ད་ཁྲིམས་ཀྱི་དངོས་གཞི་ཟེར་ཡ་དེ་གསར་དུ་བཟོ་རྒྱུ་རེད་བ། བསྐྱར་བཅོས་མ་རེད། ད་གསར་དུ་བཟོ་རྒྱུ་རེད། གསར་དུ་བཟོས་ནས་གི་བཟོས་པ་དེ་བཅའ་ཁྲིམས་ཀྱི་དོན་ཚན་67དང་མཐུན་གྱི་མི་འདུག་བཅའ་ཁྲིམས་དང་མཐུན་གྱི་མི་འདུག་བཅའ་ཁྲིམས་དང་མ་མཐུན་པ་ཡིན་ན་ཁྲིམས་དང་མཐུན་གྱི་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོས་མཚན་རྟགས་བཀོད་ཡོད་མ་རེད་ཟེར་གྱི་འདུག་ཡིན་པ་ཡིན་ནའང་ད་ཁྲིམས་ཞིབ་པ་ད་ལྟ་དེ་ངག་དབང་རབ་རྒྱས་དེ་ཚོའི་མི་གསུམ་ཡོད་རེད་བ། ཁོ་རང་ཚོས་མཚན་རྟགས་བཀོད་ནས་གི་ཁྲིམས་ལུགས་དེ་བཟོ་རྒྱུ་རེད། བཟོས་པ་ཡིན་ན་ཡང་ཁྲིམས་ཀྱི་དངོས་གཞི་ཟེར་ཡ་དེ་སྤྱི་དམངས་གཏུག་བཤེར་གྱི་ནང་ལ་བཀོད་ཡོད་རེད། སྤྱི་དམངས་གཏུག་བཤེར་གྱི་དེབ་ནང་ལ་བཀོད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་གི་ཁྲིམས་ཀྱི་དངོས་གཞི་ཟེར་ཡ་དེ་གཏུག་བཤེར་མ་རེད་བ། གཏུག་བཤེར་བྱེད་མཁན་མེད་ནས་ཞུ་གཏུག་བྱེད་མཁན་མེད་ནས་གི་ཁྲིམས་དཔོན་གི་ཟེར་ན་མི་འདུག་ཁྲིམས་ཞིབ་པ་གི་ ཁྲིམས་འདི་འགྲིག་གི་འདུག་དང་མི་འགྲིག་གི་འདུག་ཟེར་ནས་ཁོ་རང་གི་དཔེ་དེ་རང་འགུལ་གི་ཁྲིམས་ལུགས་ཀྱི་ཡ་དེ་ཁྲིམས་འགལ་འདི་རེད་དང་ཁྲིམས་འགལ་འདི་མ་རེད་ཟེར་ནས་ཁྲིམས་གཏུག་བྱེད་མཁན་མེད་ནི་གི། ཁྲིམས་གཏུག་བྱེད་མཁན་མེད་ནི་གི། གཏུག་བཤེར་བྱེད་མཁན་མེད་ནི། བཟོས་པ་གི་ཁྲིམས་ལུགས་དེ། གཏུག་བཤེར་བྱེད་མཁན་ཡོད་རྒྱུ་གི་དོན་ཚན་ནང་ལ་གཅིག་ཡོད་རེད། དེ་ཚོ་ཚང་མ་ཁྲིམས་འགལ་རེད། བཙན་དབང་སྒོ་ནས་བཟོས་བཞག་པ་རེད། དེ་འདྲ་གི་ཁྲིམས་ཞིབ་པ་དེ་ཚོ་དང་དེ་ཚོ་རྒྱབ་སྐྱོར་བ་རྒན་པ་ཟུར་པ་དེ་ཚོ་སྤོབས་པ་ཡོད་རྒྱུ། སྤོབས་པ་དེ་ཚོ་ལ་ཁྲམ་པ་ཞིག་དགོས་ན་ཁྱོན་ནས་ཞེད་སྣང་གཅིག་མི་འདུག་དེ་འདྲ་ཟེར་གྱི་འདུག་ད་ལྟ་དྲ་ཐོག་ནས་ཀྱི་ཡང་དེ་འདྲ་མང་པོ་འདུག་ཨ་ཀི་ཡོད་མ་རེད། མགོ་སྐོར་ག་ཚོད་བཏང་བཏང་རེད། ཧམ་པ་ག་ཚོད་བྱས་བྱས་རེད། དེ་ནས་ལམ་སང་བོད་པ་དེ་ཚོ་བརྗེད་འགྲོ་རེད། མགོ་ཚོས་ཀྱི་མ་རེད་ཟེར་ནས་སྐད་ཆ་བཤད་མཁན་འདུག་དེ་འདྲ་ཞིག་ནས་ཀྱི་མགོ་སྐོར་གཏོང་མཁན་དང་སྐྱག་རྫུན་བཤད་མཁན་དེ་ཚོ་བྱེད་ཀྱི་ཡོད་མ་རེད། གང་ཡིན་ཟེར་པ་ན། མགོ་སྐོར་དེ་རིང་བཏང་པ་ཡིན་ནའང་ཉི་མ་ཁ་ཤས་ནང་ལོགས་ནས་ཀྱི་བོད་མི་ཚོས་བརྗེད་འགྲོ་རེད་བསམ་གྱི་ཡོད་རེད། ཁོ་རང་ཚོ་བསམ་བློ་གོ་དེ་ཡོད་ད། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཀྱི་རེད། ད་ལྟ་དེ་ཚོས་ཁྲིམས་ལུགས་དེ་འདྲ་བཟོས་པ་ཡིན་ནའང་ད་བོད་པ་དེ་ཚོས་ཁོ་རང་ཚོས་ཆེན་པོ་རེད། ཡ་བཞག་ཐུབ་ཀྱི་མ་རེད། དེ་ནས་བོད་པ་མང་པོ་ཞིག་གཅིག་གི་ཁྲིམས་ལུགས་མགོ་ཚོས་ཀྱི་མ་རེད་བསམ་ནས་དེ་འདྲ་ཅིག་བཟོ་བཅུག་རེད་བ། ཧམ་པ་སྒང་ནས། སྐབས་དེ་དུས་ཧམ་པ་དང་མགོ་སྐོར་སྒང་ནས་ཀྱི་ཁྲིམས་ལུགས་དེ་བཟོས་པ། བཟོས་པ་དེ་ཡང་གྲོས་ཚོགས་ལ་སྐུལ་མ་བརྒྱབ་ནས་ཀྱི་བཟོ་བཅུག་རེད་ད། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་རེད། དེ་ནས་བོད་པ་དེ་ཚོས་བདེན་པ་ཡོད་དང་མེད། ངས་གོང་ནས་བསྟན་པ་གི་དཔང་རྟགས་དེ་ཚོ་ལ་གཟིགས་ནས་སོ་སོ་གི་ཀླད་པ་བེད་སྤྱོད་གཏོང་རྒྱུའི་རེ་བ་ཡོད། ལུགས་ཤིག་ནས་གི་མི་བསྡད་ཡག་གི་རེ་བ་ཡོད། ངེས་ལུགས་དང་རྒྱུ་མཚན་ག་རེ་ཡིན་པ་ཡིན་ནའང་དཔང་རྟགས་ཚད་ལྡན་ལ་གཞི་བཅོལ་ནས་དེ་ནས་སོ་སོ་གི་བསམ་བློ་དེ་བེད་སྤྱོད་གཏོང་རྒྱུའི་རེ་བ་ཡོད། དེ་འདྲ་བྱས་པ་ཡིན་ན་དེ་ནས་དོན་དངོས་ཡོད་གནས་ཚུལ་དེ་ཧ་གོ་རེད་བ། དོན་དངོས་ཡོད་ཀྱི་གནས་ཚུལ་ཧ་གོ་བ་ཡིན་ན་སོ་སོ་ལ་ཕན་ཐོགས་ཡོད་རེད། སོ་སོ་སྤྱང་པོ་ཆགས་ཀྱི་རེད་བ། སོ་སོ་སྤྱང་པོ་ཆགས་པ་ཡིན་ན་སོ་སོ་མི་གཞན་པ་མགོ་སྐོར་ཚུད་ཀྱི་མ་རེད། དེ་ནས་སོ་སོ་ལ་ཁེ་བཟང་རག་གི་ཡོད་རེད་བ། དེ་གི་སོ་སོའི་སྤྱི་ཚོགས་དང་སོ་སོའི་མི་རིགས་ལ་ཁེ་བཟང་རག་གི་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཡིན། དེ་ནས་ཚང་མ་ལ་ཐུགས་རྗེ་ཆེ།